a family. ད་ལྟ་ང་ཚོ་ག་ང་གཉིས་ཉིན་གུང་ཁ་ལག་ཟོས་ཏེ། खाना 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 बना रहा हूँ། ལན་ཆི་ཟོས་ཏེ་ལན་ཆི། མདང་དགོང་མོག་མོག་ཟ་ར་དེ་རིང་འབྲས་ཟོས་ཏེ་ཡོད་དེ། Hi Gaga family ལབ་ད། ག་འདྲ་བྱུང་རེད། Hi Gaga family. Good morning ལབ་ད། Good morning. རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཡ། ཞལ་ལག་གི་མི་གནང་གོ། ཞལ་ལག་གནང་གོ། So hi Gaga family. Hi. ཞོགས་པ་བདེ་ལེགས་ཚང་མ་ལོ། དེ་རིང་གཟའ་ཉི་མ་རེད། གཟའ་ཉི་མ་གི་བརྙན་ཐུང་འདི་འགོ་ཚུགས་ཀྱི་ཡིན། ད་ལྟ་ང་ཚོ་ལངས་ཚར་ཟིན་ར། ཡ། 10:30 རེད་ཤག་ཨ་ནི་ད་དེ་ག་ཞོགས་ཇ་ཤོག་ཅིག་ཟ་བསྡད་ཡོད། ས་10:30 ཟིན་ཚེ་ད། ནས་ང་ཚོ་ཉིན་གུང་ཁ་ལག་ཟོས་ནས་ཟ་ཡག་གི་མི་ཤེས། 你好啊。 ཨ་ཡ་ཉིན་གུང་ཁ་ལག་ཟོས། འདི་ནས་ང་ཚོ་འདི་བྱེད་ཁ་ས། བརྙན་ཐུང་ནང་ལ་ལྟ་གི་ལྟ་གི་བྱེད། མགོ་ནས་གཞུག་བར་དུ་གཟིགས་རོགས་གནང་། ཨ་ནི་བརྙན་ཐུང་ནང་མུ་མཐུད་གཟིགས་བསྡད་རོགས་གནང་། ང་ཚོ་གཟའ་ཉི་མ་ག་རེ་ག་རེ་བྱེད་ཡོད་མེད་ཁྱེད་ཚོར་སྟོན་གི་སྟོན་གི་བྱེད་གོ། བའི་ད་ལྟ་ཁྲུས་རྒྱག་མི་ཡོང་ཡ། སོ་ཡ། པ་བ་ད་ཕུལ་ད་གད་མོ་ཤོར་དུ་ཤི། ཁོ་གཉིས་གད་མོ་ཤོར་བསྡད་འདུག་ལེ། ལགས་ལ་སྟོན་གོ་ལོ། ཁོ་གཉིས་ག་ཅིན་གད་མོ་ཤོར་ཡོད་མེད་སྟོན་གོ་ལོ། ཁྱེད་ཚོ་མགོ་ཚོས། ད་གད་མོ་ག་ཅིག་ཤོར་གོ་ལག་པ་ཡ་སྟོན་ད་ཁོ། དེ་ད་འདི་ཁྱེད་ཚོ་མ་ཧ་གོ་ཡོད། འདི་ཁ་གད་འདི་འདྲི་ས་བུ་ང་འདི་ག་ཅིག་ཨ་ཙི་ཕྲེམ་ཟི་དེ། མ་མེ་གི་པར་ཚང་མ་དེ་འཇོག་གི་དོ་དེ་འདི་ང་དེ་ལ་ཡོད་ན་དེ་ལ་ཤ་ཤ་པ། ཡི་རུ་དན་ཏང་ཡི་རུ་ལ། ག་རེ། G. E ཡ་ཁ་ལ་མ་ན་ཕ། ག་རེ། A. W. M. And then Mandori. Nice. M Mandori ལ། ག་རེ། T. Tenzin. I get down. ག་ག་གི་ཁ་ལག་བླུག་སྟངས་མཐོང་ར་ཀུན་ཅི་ང་ནང་དྲན་ཚ། དེ། ཐ་ལིང་དོ་ཐ་ལིང་དོ། ད་དེ་ག་ཆེ་ག་ཆེ་ག་རེ་ག་རེ་ག་རེ། ཨ་ཙི་པི་ལེ། ཨོ་ཁེ་ད་འགྲོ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 ། དེ་ང་ལ་དེ་དེ་དེ། ང་ལ་དེ་གར་དེ་ཨ། ང་ཚོ་ཡ་ཌའི་ནིང་ཊེ་བལ་ཡོད་ད། དེ་རིང་ས་ལ་ཟ་ཡིན་ལ་བསྟན་འཛིན་ཡོད། ང་ཚོ་དེ་ཨ་བོ་བསྟན་སང་ས་ལ་ཟ་ཡ་དགོས་འདུག་ཨ། ནོར་མལ་ལས་ང་ཚོ་དེ་བོད་ཀྱི་སོ་ཕ་དེ་བོད་ཀྱི་ང་ཚོ་ཌའི་ནིང་རུམ་ལ་ས་ལ་ཟ་བ་དང་གང་ཡིན་པ་རེད་ཉོ་ར་ཅིག་དེ་རིང་དེ་ལ་དེ་རེད་ས་ལ་དེ་རེད། ཁ་ལག आज यहाँ खाएगा, इंडियन स्टाइल करेगा। དེ་རིང་ས་ལ་དེ་རེད། བསྟན་འཛིན་ཁམས། བསྟན་འཛིན་ཤོག་ད་ཤོག་ཤོག་ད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 ། ཁ་ས་ཤོག་ལ་ཁོན་ཆིན་དེ་ད་ད། ཤོག་ཁོ་ཞོགས་ཀས་ཁོ་ཡག་པོ་ཟ་ཟ་བ་དེ་རེད། ཞོགས་ཀས་བྷི་རེ་ཌི་དེ་ཚང་མ་ཟ་ཟ་བ། ང་ཚོ་དེ་ཁ་ལག་ཟ་དགོས་དེ་ཡོད། ད་དེ་རིང་ཁ་ལག་རེད། གཟའ་ཉི་མ་གི་མེ་ནིའུ། འབྲས་ད་ལི། འབྲས་ད་ལི་ད་ལི་ནག་པོ། ཁ་ལི་ཤ། ཤ། ཧ་སོང་། ཤ་ཁ་སང་རང་ང་ཚོ། A few moments later. ཡ་གའི་སི་ད་ང་ཚོ་དེ་ཁ་ལག་ཟ་ཚར་ཡིན། ཨོ་ཡ་གའི་སི་ཀུན་ཆུ་ ག་ག་ཁ་ལག་རི་བིའུ་བྱེད་ལ་ད་ག་འདྲ་ ཐེངས་མ་གཉིས་ཟ་ཡིན་ང་། དེ་ད་ཡེ་ཞེ་ན་རྒྱས་ག་ག་ཐུགས་ཆེ་ན། ད་ལི་ད་ལི་ཡེ་ཞིམ་པོ། ཁ་ལག་ཡེ་ཞིམ་པོ་ཤ་ཞིམ་པོ་ཞིམ་པོ་བྱུང་སོང་། འདི་ཚེ་ས་ཡིན་རོ་ཆ་ག་སོང་ས་ཡིན། ཤ་གཅིག་ལྷག་ཤག་ཤ་གཅིག་ལྷག་ཤག་རེད། ད་ལྟ་ང་ཞིམ་པོ་ཡེ་བྱུང་སོང་། ག་ག་ཡི་ཐ་ལི་གཉིས་ཟ་སི་ཡ། སོ་ང་ད་ཁ་ཚིག་ནི་ཤེས། ག་ག་གི་ཚར་གཅིག་མ་ཟ་མ་ཟེར་བ། དེ་ངའི་མ་ཟ་མ་ཟེར་མོ་གི་ད་ལི་ཡག་པོ་བཏུང་། ད་ལི་ཡག་པོ་བཏུང་། ང་ད་ལི་ག་བྲལ། དེ་ཚོ་ཤུགས་འགྲོ་དེ་ཤུགས། ཨོ་གའི་སི་ད་ག་ག་ཅིག་ལ་ད་ཁོ་འདྲེར། དེ་རིང་ང་ཚོ་ད་ལུ་ཛན་གྱི་མཚོ་དེ་ལ་ད་ཁྱོད་ཀྱང་འགྲོ་ཡིན་པ། ཨ་ནི་ལུ་ཛན་དེ་ཡ་ཊུ་རི་སི་མི་ཊུ་རི་སི་སླེབས་ས་ཡོད་ན་མེད་ན་ཅིག་རེད་ར། ཡ། མིན། ཡང་ཚོར་སྟོན་གོ་ལོ། ཤིས་ད་ང་ད་གདོང་པ་ཉན་ལང་རྒྱུ་འདུག་བསྟན་འཛིན། ཧའི། བསྟན་འཛིན་མ་མི། ད་ད་ཕ་གི་ཊེན་སེའོ་ལིས། ཊེན་སེའོ་སེའོ། བསྟན་འཛིན་ལུག་ཊེན། ཡེ་ལོ། ཊེན་སེའོ་སེའོ། ང་ཚོ་ད་ལྟ་ལུ་ཛན་ལ་འགྲོ་བསྡད་ཡོད། གནམ་གཤིས་ཏོག་ཙམ་ཡག་པོ་འདུག་ར། འདི་བཞིན་འགྲོ་དུས། གཞན་པ་ཡང་ཆར་པ་འདྲ་བོ་བཏང་བྱས་ན་ད་འགྲོ་ཡ་མུ་ཊི་ལས་ས་མ་རེད། ད་ཡང་མི་ཡག་པ་ར། ད་རླུང་ཅིག་ཟེར། མ་ནི་མ་སྐོར་ར་འདྲ་ཏོག་ཙམ་རྒྱབ་ལེགས། ཁྱོད་རང་ཚོ་ལ་ལུ་ཛན་གྱི་བིའུ་ཏོག་ཙམ་སྟོན། མ་མི་དང་བསྟན་འཛིན་ཅིབ་ཅིབ་ས་རེད་ཟེར། བསྟན་འཛིན་ག་ཟེར་གི། ཅིབ་རེད། ཨོ་ཁེ། ཡ་གའི་སི་ད་ང་ཚོ་ལུ་ཛན་ལ་སླེབས་སོང་། ཁོ་གི་བྱས། ད་ང་ཚོ་ཀ་པེལ་བྷུ་རུ་ཀའི་ནང་ལོགས་ལ་འགྲོ་གི་ཡོད། འདི་ཟམ་པ་འདི་སྐད་གྲགས་ཚ་བོ་ཞིག་རེད། ཆུ་འདུག་ཨ་ཆུ། ཨུଇ། I'm fine. ཟམ་པ་ནང་ལོགས་ལ་འདྲེ་འདྲེ་འདྲེ་འགྲོ་དེ་ཁོ་ཚོ་གི་ལོ་རྒྱུས་འགྲོ་འདི་གི་པར་འགྲོ་ད་ཚེ་ཉི་མ་ཉི་མ་ལོ་རྒྱུས་འགྲོ་འདི་སར་ཕལ་ཆེར་ཕལ་ཆེར་ཧ་གོ་མ་གྲོ་གོ་ནག་ནུམ་ནུམ་ལ། འདྲེ་འགྲོ་ཕྱིར་རེད། ཨོ་ད་ང་ཚོ་འདི་དེ་རྐུབ་བཀྱག་ཁ་ལ་ལྷོད་ལྷོད་བྱེད་བསྡད་ཡོད། གོམ་པ་རྒྱབ་ནས་ཡིན་པ། ད་ང་ཚོ་འདི་ནས་ཕར་ག་ལེ་ག་ལེ་ཕར་ལོག་ཨ་ནི་བྷ་ནོབ་ལ་ཁོ་ལ་ཅིག་ཟ་ཡ་རོ་ཞུ་ནི་ཅིག་སྤྲད། ཨ་འདི་ནས་ག་ལེ་ག་ལེ་ནང་ལོག་ཡིན། ད་བསྟན་འཛིན་དང་མ་མི་དེ་མ་རོ་ནི་ལ་མ་རོ་ནི། ཝའོ། ག་མ་རོ་ནི་ག་མ་རོ་ནི། ཝའོ། ད་ཐུགས་རྗེ་གནང་ཐུགས་རྗེ་གནང་། ད་ང་ཚོ་དེ་པག་མན་ཀོ་ཧྥི་རེ་རེ་ལེ་ང་ལ་ཏེ་མ་ཀེ་ཏོར། ཡ། ང་ཚོ་དེ་ཁོ་ག་རེ་ཟེར་བསྟན་འཛིན་ག་རེ་ཟེར་ཡོད་ཁོ། དེ་ག་རེ། ཨོ་ཅི་ཅི། མ་རོ་ནི། མ་རོ་ནི་ཟ་དེ་རེད། ཞིམ་པོ་དེ། མ་རོ་ནི་ཞིམ་པོ་དེ་ཌེ་ཌི་གཅིག་ཟ་གོ། ཌེ་ཌི་གཅིག་གོ་ག་ཟ་གོ། ཞིམ་པོ་ཡ་ཟ་ན་ཡིན་ཅི། ང་འདི་ཟ། ང་ཚོ་དེ་ཟུར་ལ་ཏིས་དེ་དེ་ཡ་གྲུ་གཟིངས་ཀྱི་ཟུར་ལ། ཡ། འདི་ནས་ང་ཚོ་ག་ལེ་ག་ལེ་ནང་ལོག་འགྲོ་ཡིན། ག་ང་གཉིས་ཆ་རེ་རེ་བཏུང་། དེ་ས་མ་རོ་ནི་ཟ་གི་ལ་ས། ཞིམ་པོ་དེ་ཨ་མ་ཚེ་རིང་། ག་རེ་ག་རེ་ཟ་གི་ཡོད། དེ་མིང་ག་རེ། མ་རོ་ནི། ཨོ། ཤི་ན་ལ། མ་རོ་ནི། ག་ཅི་དེ་ག་ཚ་རེད་ལ་དེ་ད། ག་ཅི་ནས། ག་ཚ་རེད། ད་ཁོར་སྤྲད་རོགས་ད་ག་ད། ཚང་ལ་རྒྱ་བུ་ཀེ། ད་གོ་ད་ཚེ་ལ་འཁྱམ་ག་འགྲོ་ར། འདི་ལག་པ་འདྲ་བོ་སྤྲད་ཧི་རོ་ཧི་རོ་ནི་འདྲ་བོ་ཞིག་འགྲོ་མི་འདུག་ད་ཚ་རེད་ད་ངོ་ནས་འོ་ར་མི་འདུག་ཚ་ཚ་དེ། ད་དེ། ད་དུས་བ་ཚང་ཚོ་བར་ད། ད་ངས་མ་འདྲ་གོ་ཁྲ་ཡ་འགྲོ་མ་རོ་བྱས་དུ་ཚ་རེད་ད། དེ་ཚང་ཁོ་ཡ་ཆོག་ད། ཡ། དེ་འཛིན་ལམ་བྱས། ད་ཁོར་ད་ཨ་ཚ་ཡོད་དེ། དེ་ས་དེ། ག་ག་མི་ཚེ་རེ་ཤེས་ཆེ། དེ་དེ་འདྲ་ད་མི་ཚེ། ཚར་དེ་ག་ག་ཚར་རེད་ལ། ལག་པ་འདྲ་བོ་སྤྲད་འགྲོ་མི་འདུག་ད་མི་འདུག་དེ་ཅི་ད་དེ་ཅི་ད་ངས་དང་པོ་བརྩེ་བ་ཉོས་ད་ལེགས་ད། ལག་པ་ཅིག་ལག་པ་ཅིག་སྤྲད་ནས་ཁོ་ལས་ཡ་ཞིག་བ། དངོས་གནས་ཚར་ག་ག་ཡ་ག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 ་ང་ཐམ་གི་ར་ཁོ་ལམ་ས་ལིར་ད་ག་ག་བི་ཀྱ་བོར་བཏང་གི་ར། གཅིག་ག་རེ་ཡག་པོ་འདུག་པ་ཡང་གཅིག་རོ། སྤུ་གུ་ཟ་རོ་སོ་སོ་གཅིག་ཞིམ་པོ་ཟ་ནས་ཨོ་ད་དངོས་གནས་སྤུ་གུ་སྐྱེ་དམན་ལ་དྲན་གི་དྲན་ཡ་དྲན་གི་འདུག་དངོས་གནས་འོ་དྲན་གི་འདུག་འོ་དེ་ཡང་དེ་ཡག་པོ་འདུག་ཨ་ཕ་གཅིག་ལས་འདུག་ཨ་ཕ་གཅིག་ལས་འདུག་ཁྱོད་ལན་འགྲིག་མ་སོང་ལས་འདུག་གཞན་སྐྱིའུ་བཏང་ཕ་མ་ཨ་ཕ་དང་ཨ་མ་ལག་པ་ཐམ་འགྲོ་ཚར་འདུག་དེ་ཚ་དེ་ཚ་ཨ་མ་ལྟ་ད་ཨམ་ཅོག་ཉན་ད་དེ་ཨེ་འདྲ་མ་བྱེད་ད་མི་བཏང་ད། མི་ལྟ་ད། ཨ་ཕ་ཨེན་ལས་དེ་ཁྱོད་ལས་ར། ཨ་ཕ་ཧི་རོ་འགྲོ་ཅིན་འགྲོ་མི་འདུག་ལས། ཡ་མེད་རེད་ཡང་ཁོ། དེ་གཉིས་ཅོག་ལང་གི་འདུག་ནང་ལ་ཕར་ལོག་འགྲོ་དུས། We're back to home. ཐང་ཆེན་དུ། མི་ཉིན་ག་ཉལ་མ་ཐུབ། ཉལ་ཉལ་ཆེ་ཉལ་ཆེ། ན། ཇུས་གཏོགས་པ་རེད། ཇུས་གཏོགས་པ་རེད། Ich schlafe. Okay, schlafe, schlafe. མོན་སི་ཊར་ཅིག་རེད་ཤག་ཨ་མོ་ད་ད། དེ་སུ་རེད། བསྟན་འཛིན་རེད། ཧ་ལོ་ཝིན་རེད། ཧ་ལོ་ཝིན། Ich tanze. Nein, du bist Halloween. ཧ་ལོ་ཝིན། Ich tanze. Nein, Halloween. Ah, ich. Ja. Ich. Ich mich. Ich mich. ཤིག་ཡོད། Ich ausseh. Ich ausseh. Ausseh. Oi, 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 oi. བསྟན་འཛིན། ད་ཡིན་ད་ང་འགྲོ་གི་ལ། ཨ་ཕ་ཡག་པོ་བསྡད་ཨ། དེ་ཚོ་ཡག་པོ་ལྟ། ཨོ་ཁེ། ཨོ་ཁེ་ལ། Tschüss. རྒྱ་རི་བསྟན་འཛིན་བསྟན་འཛིན། ཡ་རེ་འགྲོ་ཅི་ཚ་རེད། Daddy, Mommy, tanze. This one. ནང་ལ་སླེབས་སོང་། ང་ཚོ་ནང་ལ་སླེབས་སོང་། ཨ་ཕ་ག་ག་ནང་སླེབས་སོང་། སྐྱིད་བྱུང་ཟེར་བསྟན་འཛིན། Okay. What? འོ་དེ་ད། ནང་ལ་སླེབས་སོང་། བསྟན་འཛིན། སྐྱིད་བྱུང་ཟེར་ཨ་མ་ལ། སྐྱིད་བྱུང་ཟེར། ག་རེ་ག་རེ་བྱེད་ཨ་མ། ག་རེ་ཟ་ཡིན། མ་རོ་ནི། མ་རོ་ནི་ཟ་ཡིན་པ། Okay guys, ད་ང་ཚོ་ད་ལྟ་གཞི་ནས་ནང་ལ་འབྱོར་སོང་། ཆུ་ཚོད་7་པ་ཟིན་ཤག་ང་ཚོ་སུས་སུམ་ཆགས་ཟིན་འགྲོ་ར། སྐྱིད་བྱུང་སོང་། ཨོ་ཞི་བ་སུ་ད་མ་ག་ལེར་སྐྱིད་བྱུང་སོང་། ཁོ་ཚར་ཁོ་ཚར་ཁ་ལ། ཨ་ནི། ཡ་ད་དེ་རིང་གི་གཟའ་ཉི་མ་གི་བརྙན་ཐུང་འདི་དེར་མཚམས་བཞག་གི་ཡིན། དེ་ས་ལ་ལའིཀ་ལབ། Like, Like, subscribe, subscribe, share, share, comment, comment. And bye bye, Gaga family. Bye bye. ཨ་ནི། རྗེས་མ་བརྙན་ཐུང་མཇལ་ཡོང་ར། ཡ་ཨ་ནི། གཟའ་ཟླ་བ་གི་བརྙན་ཐུང་མཇལ་ཡོང་། ཚང་མ་ལ་ཚེ་རིང་། ཚེ་རིང་། Bye bye. ཐུགས་རྗེ་གནང་། Okay. Wananga, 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 Gaga family.